སྲིད་འཛིན་གྱིས་འདས་པའི་ལོ་ངོ་10་ནས་15་བར་དབུས་གཞུང་ལ་དཔྱ་ཁྲལ་གང་ཡང་སྤྲད་མེད་པ་དང་། ཕྱི་ལོ་2016་དང་17་ལོ་གཉིས་ལ་གཞུང་ལ་སྒོར་མོ་750་ཙམ་གྱི་དཔྱ་ཁྲལ་མ་གཏོགས་སྤྲད་མེད་པའི་སྐོར། འདས་པའི་རེས་གཟའ་ཉི་མའི་ཉིན་ནིའུ་ཡོག་གསར་ཤོག་གིས་གནས་ཚུལ་སྤེལ་བ་དེར་སྲིད་འཛིན་གྱིས་ངོས་ལེན་གནང་མེད། Totally fake news. No. གནས་ཚུལ་དེ་ཆ་ཚང་རྫུན་མ་རེད། དོན་དངོས་ཐོག་ངས་དཔྱ་ཁྲལ་སྤྲད་ཡོད། ད་ལྟའི་ཆར་ངའི་དཔྱ་ཁྲལ་ལ་ཁྲལ་བསྡུ་ལས་ཁང་གིས་རྩིས་ཞིབ་བྱེད་བཞིན་ཡོད་རེད། ཁྲལ་བསྡུ་ལས་ཁང་གིས་ང་ལ་སྡང་པོ་བྱེད་ཀྱི་ཡོད། The IRS does not treat me well. ཨ་མི་རི་ཀའི་མི་མང་དཀྱུས་མ་དཔེར་ན་དགེ་རྒན་དང་སྨན་ཞབས་པ། མེ་གསོད་ལས་མི་ཚོས་དཔྱ་ཁྲལ་དང་མཚུངས་བསྡུར་བྱས་ན། སྲིད་འཛིན་གྱིས་དབུས་གཞུང་ལ་དཔྱ་ཁྲལ་ག་ཚོད་ཉུང་ཉུང་སྤྲད་བཞིན་ཡོད་པའི་ཁྱབ་བསྒྲགས་ཤིག་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷའི་ཌེན་གྱིས་བརྒྱུད་བསྒྲགས་བྱས་ཡོད་པ་རེད། ད་རིང་དགོང་མོ་སྲིད་འཛིན་གྱི་འོས་མི་གཉིས་བར་སྲིད་འཛིན་འོས་བསྡུའི་བགྲོ་གླེང་ཐེངས་དང་པོ་དེ་བྱ་འཆར་ཡོད་ཅིང་། སྐབས་དེར་སྐུ་ཞབས་ཁྲོམ་གྱིས་དཔྱ་ཁྲལ་གྱི་གནད་དོན་ཐད་འགན་སྲུང་བྱ་དགོས་པ་ཡོང་སྲིད་པ་རེད། སྲིད་འཛིན་ཁྲོམ་གྱིས་ཏོག་དབྱིབས་ནད་ཡམས་ལ་སྟངས་འཛིན་བྱེད་མི་ཐུབ་པའི་གནད་དོན་དེ་འོས་བསྡུའི་གནད་དོན་གལ་འགངས་ཆེ་ཤོས་ཤིག་ལ་ངོས་འཛིན་བྱ་རྒྱུ་སྐུ་ཞབས་བྷའི་ཌེན་གྱིས་འབད་བརྩོན་བྱེད་ཀྱི་ཡོད་པ་དང་། ད་ཕན་ནད་ཡམས་འདིའི་རྐྱེན་པས་ཨ་རི་རྒྱ་ཁྱབ་ནང་མི་མང་འབུམ་གཉིས་ཙམ་རྐྱེན་འདས་སུ་ཕྱིན་ཡོད་པ་རེད། འོན་ཀྱང་སྲིད་འཛིན་གྱིས་ཁོང་གི་འཛིན་སྐྱོང་གིས་ནད་ཡམས་ལ་གདོང་ལེན་བྱ་ཕྱོགས་ཐད་འགན་སྲུང་བྱེད་ཀྱི་ཡོད་པ་དང་འབྲེལ། སྦྲག་ཐོག་ནས་འོས་བསྡུ་བྱ་རྒྱུའི་ལམ་ལུགས་ལ་ཁོང་གིས་ཡང་ཡང་དྲི་རྩད་བྱེད་ཀྱི་ཡོད་པ་རེད། དེ་ག་ནང་བཞིན་ཉེ་ལམ་ཁྲིམས་དཔོན་ལྕམ་རུཐ་བེ་ཌར་གིན་སི་བག་འདས་གྲོངས་སུ་གྱུར་བའི་ས་མིག་ལ་སྲིད་འཛིན་ཁྲོམ་གྱིས་ལྕམ་ཨེ་མི་ཀོ་ནི་བེ་རེཊ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ལ་མིང་འདོན་གནང་བར་སོང་། ཁོང་གིས་ཆེས་མཐོའི་ཁྲིམས་ཁང་ནང་ལྟ་བ་རྙིང་ཞེན་འཛིན་མཁན་གྱི་ཁྲིམས་དཔོན་གྲངས་མང་བཟོ་ཐུབ་ཡོད་པ་དང་། དེའི་རྐྱེན་པས་མེ་མདའ་ཉར་ཆོག་པའི་ཐོབ་ཐང་སོགས་སྲུང་སྐྱོབ་བྱེད་ཐུབ་ཡོད་ལུགས་སྲིད་འཛིན་གྱིས་ནན་བརྗོད་བྱེད་ཀྱི་ཡོད་པ་རེད། རྙིང་ཞེན་ཅན་གྱི་ཆེས་མཐོའི་ཁྲིམས་ཁང་གིས་བུད་མེད་ཀྱི་ཐོབ་ཐང་དང་མཚན་མཐུན་གཉེན་སྒྲིག་ལ་དམ་དྲག་བྱ་རྒྱུ་ཙམ་མ་ཟད། གཞུང་གི་རྒྱབ་གཉེར་ཡོད་པའི་འཕྲོད་བསྟེན་ལྟ་སྐྱོང་མེད་པ་བཟོ་རྒྱུ་ཡིན་པའི་སྐོར་སྐུ་ཞབས་བྷའི་ཌེན་དང་མང་གཙོ་ཚོགས་པ་གཉིས་ཀྱི་རྒྱབ་སྐྱོར་བ་ཚོ་ལ་ཉེན་བརྡ་བཏང་གི་ཡོད་པ་རེད། It's no mystery about what's happening here. ད་ལྟའི་ཆར་གནས་སྟངས་ག་རེ་ཆགས་ཉེན་ཡོད་པ་དེ་ཡ་མཚན་སྐྱེ་གཞི་ཞིག་གང་ཡང་མ་རེད། སྲིད་འཛིན་གྱིས་འཕྲོད་བསྟེན་ལྟ་སྐྱོང་གི་ལམ་ལུགས་མེད་པ་བཟོ་ཐབས་བྱེད་བཞིན་ཡོད་རེད། འདས་པའི་ལོ་ངོ་བཞིའི་རིང་ཁོང་གིས་དེ་ལྟར་ཐབས་ཤེས་བྱས་ཡོད་རེད། སྤྱི་མཐུན་ཚོགས་པས་འདས་པའི་ལོ་ངོ་10འི་རིང་འཕྲོད་བསྟེན་ལམ་ལུགས་དེ་མེད་པ་བཟོ་ཐབས་བྱས་ཡོད་རེད། ཡང་གནད་དོན་དཔྱད་ཞིབ་པས་གསུངས་ན། ཁྲོམ་འོས་བསྡུ་ལས་ཁང་གིས་སྐུ་ཞབས་བྷའི་ཌེན་གྱི་འཇོན་ཐང་དང་ཁོང་གི་སྲིད་བྱུས་ལ་སྐྱོན་བརྗོད་ཡང་ཡང་བྱས་ཡོད་དུས། ཁྲོམ་གཅིག་པོར་དོ་སྣང་ཆེན་པོ་བྱས་པ་ཡིན་ན། བྷའི་ཌེན་ལ་གྱོང་རག་ཉེན་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། The Trump campaign has failed in ཁྲོམ་གྱི་ད་ཐེངས་ཀྱི་འོས་བསྡུ་དེ་འོས་མི་གཉིས་ཀྱི་གདམ་གའི་འོས་བསྡུ་ཞིག་བཟོ་ཐུབ་ཡོད་མ་རེད། བྷའི་ཌེན་གྱི་འཇོན་ཐང་སོགས་ལས་བརྒལ་བའི་གནད་དོན་ཞིག་བཟོ་ཐུབ་ཡོད་མ་རེད། དེའི་བར་ན་ད་རིང་རེས་གཟའ་མིག་དམར་ཉིན་གྱི་བགྲོ་གླེང་སྐབས་སུ་འོས་མི་གཉིས་ཀར་ད་ལྟའི་འོས་བསྡུའི་ཁ་ཕྱོགས་ལ་འགྱུར་བ་གཏང་རྒྱུའི་གོ་སྐབས་ཆེན་པོ་ཞིག་ཡོད་པ་དང་། བགྲོ་གླེང་དེ་འོས་བསྡུ་ཆེན་མོ་སླེབས་ཁར་གཟའ་འཁོར་ཁ་ཤས་གོང་ལ་ཚོགས་ཀྱི་ཡོད་པ་རེད།